ད་གསུམ་པ་ལྟ་བུ་རུ་མཚོན་ན། དེ་ནས་རིས་མེད་ཀྱི་མཛད་པ། ད་རིས་མེད་ཟེར་འོང་དུས་ད་འདི་འདྲའི་གི་ཐ་སྙད་ཅིག་ད་འདི་འདྲའི་གི་ཐ་སྙད་དེ་སྤྱིར་བཏང་གི་ང་ཚོ་སྔོན་མ་ནས་ང་ལ་བོད་ལ་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་ད་རིས་མེད་ཟེར་རྒྱུ་ཐ་སྙད་དེ་ཤུགས་ཆེན་པོ་ཡར་གསུང་མཁན་དེ་སུ་ལྟ་བུ་རེད་ཟེར་ན། དེ་ནས་ད་ལྷ་གཅིག་ཕྱག་ན་པདྨོ། དེ་ནས་ད་སྐུ་ཕྲེང་14་པ་ལྟ་བུ་འདྲ་མཚོན་པ་ཡིན་ན། ད་ཁོང་རང་མ་དུར་སོང་སྟེ། ཁོང་གི་ད་མི་ཚེ་གི་ནང་ན་ད་མཛད་པ་ཆེན་པོ་ཟེར་ནོ་དོན་དག་ཆེན་པོ་བཞི་འདྲ་ཅིག་ཡོད་གསུངས་ནས་དེ་འདྲ་གསུང་གི་འདུག་དེ་གི་བཞི་གི་ནང་ནས་གལ་ཆེ་ཤོས་ཅིག་ཁོང་གི་ག་རེ་བརྩི་གི་ཡོད་ཟེར་ན། བོད་གངས་ཅན་གྱི་ལྗོངས་ཀྱི་ཆོས་རྒྱུན་གྱི་ནང་ཁུལ་གྱི་ད་རིས་སུ་མ་ཆད་པའི་ཕྱག་ལས་དེ་གནང་བ་དེ་རིས་སུ་མ་ཆད་པའི་ཕྱག་ལས་གནང་བ་དང་ལྟ་རྒྱུ། དེ་བཞིན་དུ་ད་ཅི་བོད་ཀྱི་ཆོས་རྒྱུན་ཙམ་དུ་མ་ཟད། ཁ་ཆེའི་ཆོས་ལུགས་ཡིན་ན་རེད། ཡེ་ཤུའི་ཆོས་ལུགས་ཡིན་ན་རེད། དེ་ནས་དེ་གི་དེ་ཚོ་ལ་ཡང་རིས་སུ་མ་ཆད་པའི་འཛམ་གླིང་གོ་ལ་ཧྲིལ་པོ་དེ་རིས་སུ་མ་ཆད་པ་དང་མཐུན་སྒྲིལ་གྱི་ཐོག་ནས་བསྐྱོད་པ་ཡིན་ན་ཧ་ལས་པའི་ཕན་པ་དང་། དེ་ནས་ཁེ་ཕན་ཡོད་ཐུབ་པ་དེ་འདྲ་ཅིག་གནང་དགོས་པའི་བཀའ་སློབ་ལམ་སྟོན་ཡང་ནས་ཡང་དུ་གནང་བ་ཙམ་དུ་མ་ཟད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ད་ཁོང་རང་གི་མི་ཚེ་གཅིག་ལ་ད་ཅིག་ཕྱག་ལས་ཆེན་པོ་གནང་དགོས་ཡག་གི་ཕྱག་ལས་བཞི་ཡོད་པ་གི་ནང་ནས་གཅིག་དེ་ད་རིས་མེད་ཀྱི་ཕྱག་ལས་དེ་ཡིན་ཟེར་ནས་དེ་འདྲ་གནང་ཡོད་རེད། ད་དེ་འདྲའི་གི་ད་བཀའ་སློབ་ཀྱི་ལམ་སྟོན་དེ་80་གྱ་གྲངས་ནས་བཟུང་སྟེ་ད་ཁོང་རང་གི་ཕྱག་ལས་དེ་གནང་འོང་དུས་གི་དེའི་གི་རྗེས་སུ་ཞུགས་ནས་ད་བོད་གངས་ཅན་ལ་དངོས་གནས་གི་ད་ལྟ་གི་ཁ་སེམས་བསམ་པ་དཀར་ནས་གི་དེ་ནས་སྐྱེས་བུ་དམ་པ་དེ་ཚོ་ཁོང་གི་རྗེས་སུ་འབྲངས་ནས་དེ་ནས་ད་གང་ཐུབ་རང་གི་གང་ནུས་ཅི་ནུས་གི་ཐོག་ནས་རིས་མེད་ཀྱི་མཛད་པ་མཛད་ཡོད་པ་དང་དེ་འདྲ་ཅིག་དཔེར་ན་དེ་ནས་ད་མཁན་ཆེན་དེ་འཇིགས་མེད་ཕུན་ཚོགས་ལྟ་བུ། མཁན་ཆེན་དམ་པ་འཇིགས་མེད་ཕུན་ཚོགས་ལྟ་བུ་འདྲ་མཚོན་ན་གསེར་རྟ་བླ་རུང་སྒར་བཏབ། དེ་ནས་གསེར་རྟ་བླ་རུང་སྒར་ད་ལྟ་བཏབ་པ་ཙམ་དུ་མ་ཟད། གསེར་རྟ་བླ་རུང་སྒར་གྱི་ལྷ་ཁང་སྒྱུ་འཕྲུལ་ལྷ་ཁང་དེ་ཚོ་བཞེངས་འོང་དུས་གི་དེའི་གི་ནང་ན་རིས་སུ་མ་ཆད་པའི་ཆོས་རྒྱུན་དེ་ཚོ་གང་གི་སྐུ་འདྲ་དང་དེ་ཚོ་བཞེངས་ནས་འོ་དེ་འདྲའི་གི་ད་ལྟ་ཕྱག་ལས་གནང་ཡོད་རེད། དེ་བཞིན་དུ་ང་རང་གི་བླ་མ། ང་རང་གི་དྲིན་ཆེན་རྩ་བའི་བླ་མ་ཡིན་ན། དེ་ནས་སྐྱབས་མགོན་ཐམས་ཅད་མཁྱེན་པའི་རྗེས་སུ་འབྲངས་ནས། སྐྱབས་མགོན་ཐམས་ཅད་མཁྱེན་པས་དེ་འདྲའི་གནང་དགོས་རེད་ཟེར་ནས་རིས་མེད་ཀྱི་ཕྱག་ལས་དེ་ཧ་ལས་པའི་ཤུགས་ཆེན་པོ་གནང་མཁན་ཅིག་རེད། དེ་ཡི་དེ་གི་ད་ང་ཚོའི་དགོན་པ་གི་ནང་ལྟ་བུ་འདྲ་མཚོན་ན། དེ་ནས་མར་མི་དྭགས་གསུམ་དང་། དེ་ནས་ས་སྐྱའི་ད་ལྟ་གི་གོང་མ་རྣམ་གསུམ་དང་། དེ་ནས་དེ་ལ་སོགས་པ་མདོར་ན་བོད་ཀྱི་ཆོས་རྒྱུན་ཆེན་མོ་ལྔ་བོ་བོད་ཀྱི་དེ་ནས་སྐུ་བརྙན་དང་སྐུ་འདྲ་དེ་ཚོ་ད་ལྟ་གི་བཞེངས་ནས་འོ་དེ་ཚོ་ལ་ད་ལྟ་གི་ད་གཅིག་པའི་ཐོག་ནས་དེ་ནས་བོད་ཡོངས་ཀྱི་མཆོད་པ་ཕུལ་ཡ་ལ་སོགས་པ་དང་འོ་དེ་འདྲའི་གི་ད་ལྟ་གི་དེ་གནང་གི་ཡོད་རེད། དེ་ཡི་དེ་གི་ད་ཁོང་རྣམ་པའི་གི་དེ་འདྲའི་གི་མཛད་པ་གནང་བ་དང་ཆབས་ཅིག་ཏུ། དེ་ནས་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་ལྟ་བུ་མཚོན་ན། ད་རང་གི་དྲིན་ཆེན་རྩ་བའི་བླ་མ་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་རྗེས་སུ་འབྲངས་ནས། ད་རིས་མེད་ཀྱི་ཕྱག་ལས་ཧ་ལས་པ་ཤུགས་ཆེན་པོ་གནང་ཡོད་པ་དེ་འདྲ་ཅིག་རེད། དེ་ནས་ད་རིས་མེད་ཀྱི་ཕྱག་ལས་ཀྱི་ཤུགས་ཆེན་པོ་དཔེ་མཚོན་ལྟ་བུ་འདྲ་མཚོན་པ་ཡིན་ན་ག་རེ་རེད་ཟེར་ན། ད་གསེར་རྟ་བླ་རུང་སྒར་ལ། དེ་ནས་དཔེར་ན་སྔ་འགྱུར་རྙིང་མ་གི་གདན་ས་ཡིན་རུང་། སྔ་འགྱུར་རྙིང་མ་གི་གདན་ས་དེའི་གི་ནང་དུ་བཀའ་བརྒྱུད་ཀྱི་ཆོས་འཆད་ཉན་བྱེད་ས་གི། དེ་ནས་བཀའ་བརྒྱུད་ཀྱི་འཛིན་གྲྭ་གཞུང་ཆེན་བཀའ་པོད་ལྔ་ལྟ་ཡག་གི། དེ་གི་སློབ་གཉེར་ཆ་ཚང་སྔ་འགྱུར་དགོན་པ་གཅིག་གི་ནང་བཙུགས་ཡོད་པ། དེ་བཞིན་དུ། དེ་ནས་ཇོ་ནང་གི་འཛིན་གྲྭ་ཡང་དེ་འདྲ་བཙུགས་པ་རེད་ཟེར་གི་འདུག་ད་ཇོ་ནང་གི་འཛིན་གྲྭ་བཙུགས་ནས་ད་གཞུག་གུ་དེ་ཇོ་ནང་གི་འཛིན་གྲྭ་དེ་གི་ཕར་ད་ལྟ་གི་ད་མཇུག་འདྲ་འདྲ་དེ་འཁྱོལ་ས་མ་རེད། དེ་འདྲ་ཡིན་དུས་ད་ཁོང་གི་བླ་མ་གི་མཛད་པ་དེ་འདྲ་གི་མཛད་པ་དེ་ཁོང་གི་ད་ལྟ་གི་དེ་གི་ཤུགས་མཇུག་སྐྱོང་ནས། དེ་ནས་ཁོང་གི་དེ་གི་མཇུག་སྐྱོང་ནས་གསེར་རྟ་བླ་རུང་གི་དེ་ནས་བཀའ་བརྒྱུད་ཀྱི་འཛིན་གྲྭ་ཡིན་ན་ད་ལྟ་ཡང་དེ་ནས་གོང་འཕེལ་དུ་གནས་བཞིན་པ་འོ་དེ་འདྲ་ཞིག་རེད། དེ་གི་མཚོན་པའི་ད་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་ཁོང་རང་ལྟ་བུ་མཚོན་ན། དེ་ནས་རྒྱལ་བ་ཐམས་ཅད་མཁྱེན་པ་དང་རང་གི་ད་ལྟ་གི་རྩ་བའི་བླ་མའི་རྗེས་སུ་འབྲངས་ནས་ད་རིས་མེད་ཀྱི་ཕྱག་ལས་གནང་། ད་རིས་མེད་ཀྱི་ཕྱག་ལས་གནང་པ་མ་ཟད་ད་རིས་མེད་ རིན་མེད་ཀྱི་བཀའ་སློབ་དེ་ཧ་ལས་པ་ཤུགས་ཆེན་པོ་གནང་ཡོད་པ། འོ་དེ་འདྲ་ཅིག་རེད། དེ་ཡི་དེ་གི་ད་རིན་མེད་ཀྱི་བཀའ་སློབ་དེ་དེ་འདྲའི་ཤུགས་ཆེན་པོ་གནང་བ་དེ་གི་ད་བོད་གངས་རི་གི་ལྗོངས་སུ་དེ་རིས་མེད་ཟེར་ཡ་དེ་ཁོ་ཅིག་ཚ་ཚ་འུར་འུར་གི་བཟོ་འདྲ་ཅིག་ཕར་ཆགས་ནས། དེ་ནས་བོད་གངས་ཅན་གྱི་ལྗོངས་ཀྱི་མདོ་དབུས་ཁམས་གསུམ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་གི། འོ་དེ་འདྲའི་གི་སེར་སྐྱ་མང་ཚོགས་བླ་མ་སྤྲུལ་སྐུ་དེ་ཚོ་ཐམས་ཅད་པོ་ལ་གང་ག་སྡུག་སེམས་མཉམ་སྐྱེད་ཀྱི་བསམ་པ། ང་ཚོ་ཁོ་ཅིག་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་བསམ་གྱི་འདུ་ཤེས་དེ་དངོས་གནས་ཀྱི་ཤུགས་ཆེན་པོ་ཡོད་རེད། དཔེར་ན་2008ཀྱི་ཡར་སྔོན་ལྟ་བུ་འདྲ་མཚོན་པ་ཡིན། ད་དེ་གི་དུས་འཁོར་གྱི་གནས་སྐབས་དེ་ལ་ཅིག་བོད་མི་ཡོངས་སུ་རྫོགས་པ་ལ་ཅིག་སྐྱིད་སྡུག་མཉམ་མྱོང་གི་ཆོལ་གསུམ་གྱི་ཁྱད་པར་ཡང་མེད། ཆོས་བརྒྱུད་ཕན་ཚུན་གྱི་ད་ལྟ་གི་ཁྱད་པར་ཡང་མེད། མདོར་ན་ད་ལྟ་གི་སྐྱིད་སྡུག་མཉམ་མྱོང་གི་བསམ་པ་དེ་ཀུན་གཅིག་པ་ཡིན་བསམ་གྱི། འོ་དེ་འདྲའི་གི་འདུ་ཤེས་ཅིག་ཏན་ཏན་ཤུགས་ཆེན་པོ་ཡོད་རེད། འོ་ད་དེ་འདྲའི་གི་འདུ་ཤེས་ཤུགས་ཆེན་པོ་དེ་ཡོང་ཡག་གི། དེ་ནས་ད་གཙོ་བོ་གཙོ་བོ་འདི་ག་རེ་ཟེར་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་མ་བརྒྱུད་རིམ་དེ་ནང་བཞིན། འོ་དེ་དང་དེ་ནས་དེ་གི་གཞུག་ཏུ་སོ་བོད་གངས་རིའི་ལྗོངས་གི། འོ་དེ་ནས་སྐྱེས་བུ་དམ་པ་མང་པོ་ཅིག་མཇུག་སྐྱོང་གནང་ནས། འོ་དེ་འདྲའི་གི་བཀའ་སློབ་ལམ་སྟོན་ཤུགས་ཆེན་པོ་གནང་ཡོང་དེ་གི། འོ་དེ་འདྲ་ཅིག་ཆགས་པ་རེད། དེ་ནས་དེ་གི་ད་བཀའ་སློབ་ལམ་སྟོན་གནང་ནས་གི་གྲས་ནས་ཤུགས་ཆེན་པོ་གནང་ནས་གི་གྲས་ཅིག་ལྟ་བུ་འདྲ་མཚོན་པ་ཡིན་ན་སུ་རེད་ཟེར་ན། ད་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་རེད། དེ་ཡིན་དེ་ད་བོད་གངས་རིའི་ལྗོངས་སུ་དེ་འདྲའི་གི་བཀའ་སློབ་ལམ་སྟོན་དེ་ཕར་ཤུགས་ཆེན་པོ་གནང་ཐངས་འདྲ་དང་དེ་འདྲའི་གི་ཆོད་སོང་དེ་གི། ད་ད་ལྟ་གི་དུས་སྐབས་ཡིན་ན་ཁ་ཤས་ཁ་ཤས་གི་ཅིག་ན་རིས་མེད་ལ་ད་ལྟ་གི་དགག་པ་རྒྱག་གི་དོན་ཉིད་ལྟ་བུ། དེ་ནས་ཁ་ཤས་ཁ་ཤས་གི་རིས་མེད་ཟེར་ཡ་ཐ་སྙད་དེ་ཡག་པོ་མི་འདུག་ཟེར་ནས། འོ་དེ་འདྲའི་གི་དགག་པ་རྒྱག་ནས། འོ་ད་ཅིག་ཕར་ཁོ་ཅིག་ཤུགས་འདྲ་ཆེ་སོང་དེ་གི་ཡིན་དེ་ལྡོག་ཕྱོགས་འདྲ་འདྲ་གི། འོ་དེ་འདྲའི་གི་ཡོང་རྒྱུ་ཡོད་པ། དེ་ནས་རིས་མེད་དེ་ཁ་གི་རིས་མེད་རེད་མ་གཏོགས་དོན་གྱི་རིས་མེད་མ་རེད་ཟེར་གྱི་འདྲ་འདྲ། འོ་ད་དེ་འདྲའི་གི་བཤད་སྲོལ་རྣམ་པ་སྣ་ཚོགས་ཅིག་ཡོང་དགོས་དེ་ཡང་། འོ་དེ་འདྲའི་དེ་གི་ད་ལྡོག་ཟླ་གི། འོ་དེ་འདྲའི་གི་བྱུང་བ་དེ་ཡང་ཆོས་ཉིད་ཀྱི་བཟོ་འདྲ་ཡིན་དེ། འོ་དེ་འདྲའི་མང་པོ་ཅིག་བྱུང་གི་ཡོད་པ་དེ་འདྲ་ཞིག་རེད། ད་ངས་ད་དོན་ཚན་པ་གསུམ་གྱི་སྒོ་ནས་ཁོང་གི་མཛད་རྗེས་བླངས་ནས། ད་འདི་མཇུག་བསྡུ་ལ་ཉེ་བའི་གནས་སྐབས་སུ། དེ་ནས་ད་ང་རང་མི་ཆུང་ཆུང་ཅིག་དེ་ནས་ཁོང་དེ་འདྲའི་གི་ད་སྐྱེས་བུ་དམ་པ་མཁས་པ་ཆེན་པོ་ཅིག་ལ་དེ་ནས་རེ་བ་ཟིག་ཆུང་ཆུང་ཅིག་ཞུ་གི་ཡིན། ད་དེ་གི་རེ་བ་དེ་ག་རེ་ཡིན་ཟེར་ན། ད་མུ་མཐུད་ནས་མུ་མཐུད་ནས་ཁོ་རིས་མེད་ཀྱི་མཛད་པ་ཆེན་པོ་གནང་ནས་དེའི་གི་ལམ་དེ་ལ་བསྐྱོད་རྒྱུ་དེ་ང་རང་ལྟ་བུ་ཡིན་ན་སྙིང་ཁོང་རུས་པའི་གཏིང་ནས་རེ་བ་ཡིན། དེ་འདྲའི་གི་རེ་བ་ཞུ་འོང་དུས་ཁོང་གི་རིས་མེད་གནང་གི་མི་འདུག་ཁོང་གི་རིས་གཅོད་བྱེད་གི་འདུག་ཟེར། དེ་འདྲའི་གི་བསམ་ཚུལ་དེ་རྩ་བ་ཉིད་ནས་མེད། དེ་ནས་རྩ་བ་ཉིད་ནས་མིན་ད་ནི་དེ་ནས་ག་རེ་རེད་ཟེར་ན། ད་ད་ལྟ་གི་གནས་སྐབས་སུ་ཅིག་རིས་མེད་ཟེར་ཡ་དེ་ལ་དགག་པ་མང་པོ། འོ་དེ་འདྲའི་གི་སྐད་ཆ་མང་པོ་ཅིག་བཤད་ནས་ད་ཅིག་ལབ་རྒྱུ་ལན་རྒྱུ་འདྲ་ན་མང་པོ་ཅིག་ད་འདི་གི་དེ་འདྲའི་གི་བྱེད་འོང་དེ་གི། དེ་ནས་ད་དེ་འདྲའི་གི་ཕྱོགས་ལ་ཤུགས་ག་ཚོད་གི་བརྒྱབ་པ་ཡིན་ན་ད་རུང་དེ་འདྲའི་གི་མང་པོ་ཅིག་བཤད་དེ་བྱེད་འོང་དེ་གི། ཡང་ཕྱོགས་གཅིག་ནས་བཤད་ན་ད་དེ་ཚོ་ལ་ཁོ་ནུས་པ་ཟིག་གི་ཐོན་གི་མི་འདུག་དེ་ནས་ཅིག་ད་རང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 ་གི་ཕར་ཅིག་རིས་སུ་ཆད་པའི་ལས་ཀ་དེ་བྱས་བཞག་ན། དེ་ཟིག་ཅིག་དགའ་བོ་དང་ནི་ཕན་པ་དེ་ཡོད་ས་རེད། དེ་ནི་ད་མང་པོ་ཅིག་གི་དེ་འདྲ་ཅིག་བཤད་གི་འདུག་བསམ་བསམ་གི་ཐོག་ནས་ཡང་དེ་ཟིག་ཅིག་ད་དཀའ་ངལ་དཀའ་ངལ་རབ་དང་རིམ་པ་གི་བཟོ་འདྲ་འཕྲད་འོང་ན། དེ་ནས་དེ་ཟིག་དེ་འདྲའི་ཐུགས་འགྱུར་གྱི་འདྲ་འདྲ་ད་དེ་འདྲ་ཅིག་གི་ད་ང་རང་གི་དེ་ཅིག་དོགས་འཆར་གི་བཟོ་འདྲ་ཅིག་ཡིན། འོ་དེ་འདྲ་ཡིན་དེ་གི་དེ་གི་ཐོག་ནས་དེ་འདྲ་མ་ཡིན་པ་གི་ཅིག་མུ་མཐུད་ནས་ཅིག་རིས་མེད་ཀྱི་ཕྱག་ལས་རྒྱ་ཆེན་པོ་གནང་ནས། དེ་ནས་ད་བོད་གངས་རིའི་ལྗོངས་ཀྱི་སྐད་དང་ཡི་གེ་རིག་གཞུང་དང་བཅས་པ། རིག་གཞུང་དང་བཅས་པ་ལ་ཅིག་ད་ཞེ་ས་འདྲ་འདྲ་མ་ཞུས་པ་ཡིན་ན། ད་སེམས་ཤུགས་ཉམས་པ་མེད་པའི་སྒོ་ནས་དེ་ནས་ད་མཛད་པ་ཡར་ལྡན་དུ་མཛད་ཐུབ་པའི་རྟེན་འབྲེལ་ཞུ་རྒྱུ་དང་། མཛད་པ་ཡར་ལྡན་དུ་མཛད་པའི་དེ་ནས་སྙིང་ཁོང་རུས་པའི་གཏིང་ནས་རེ་བ་ཞུས་ནི་འོ་ད་དེ་འདྲ་ཅིག་ཡིན། དེ་ནས་ད་ཞུ་མ་ཤེས་པ་དང་ཞུ་ཉེས་ཤོར་བ་འདྲ་འདྲ་ཡིན་ན་སྙིང་ནས་བཟོད་པར་ཞུ་རྒྱུ་ཡིན། དེ་ནས་བཀྲ་ཤིས་བདེ་ལེགས་ཡིན།